ད་གང་ལྟར་ཕ་རི་སླེབས་པ་མེད་ཚུར་རི་སྐྱེལ་བ་མེད་ཟེར་ཡ་བཟོ་འདྲ་བོ་ཆགས་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད། དེ་ཡིན་དུས་ཚོགས་ཆུང་བཙུགས་བཞག་ཡོད། ད་གང་མགྱོགས་མགྱོགས་ཅིག་ང་ཚོ་སློབ་གྲྭ་ཟླ་སྒྲིལ་ག་འདྲ་བྱེད་དགོས། ང་ཚོ་སློབ་གྲྭ་སྐོར་དེ་ཚོ་ཁ་ཆེན་ཡའི་སྐུ་ཚབ་ཡོང་བྱས་ཤེས་རིག་ལས་ཁུངས་ལ་ཡར་ཞུས་ཤག་ད་དེ་ཚོ་ང་ཚོ་དངོས་ཡོད་གནས་ཚུལ་ཞིག་ཤེས་དགོས་རེད་མ་གཏོགས་ང་ཚོ་མི་སྒེར་གཅིག་གཉིས་གཅིག་གི་ཁེ་ཕན་གཅིག་པོ་བལྟས་ན་ཕན་གྱི་མ་རེད། ང་ཚོ་སྤྱི་ཡོངས་ནས་བསམ་བཏང་དགོས་རེད། བོད་པ་ཕྲུ་གུ་ལོ་རེ་རེའི་ནང་ལ་400 450་མ་གཏོགས་སྐྱེ་གི་མི་འདུག་ད་ད་ལྟ་ལོ་གཅིག་ནང་ལོགས་ལ། འདི་བྱས་པ་ཡིན་ན་མ་འོངས་པ་ང་ཚོ་འཛིན་གྲྭ་དང་པོ་ནས་ཕྱིན་ནས་12་བར་དུ་བོད་པའི་ཕྲུ་གུ་རྐྱང་རྐྱང་ཅིག་ཡིན་པ་ཡིན་ན་སློབ་གྲྭ་དེ་གའི་ནང་ལོགས་ལ། རོ་ཕྲུ་གུ་4800་ཙམ་མ་གཏོགས་ཡོང་ས་མ་རེད། ད་ད་ལྟ་ཧི་མ་ལ་ཡ་དང་དེ་སིམ་ལ་རེད། ཧ་པ་པུར་རེད། སིམ་ལ་མ་སུ་རི་དེ་ཚོ་ལ་ཡུལ་མི་དེ་གའི་དེ་ཡར་བཅུག་བཞག་པའི་རྒྱུ་མཚན་ལ་བརྟེན་ནས་ད་ཕྱེད་ཀ་ཕྱེད་ཀ་མན་ཞིག་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གིས་མ་འོངས་པ་ང་རང་ཚོ་བོད་པ་གཅིག་པོ་ལྟ་སྐྱོང་བྱེད་དགོས་ཀྱི་ཡོད་ན་ཨ་ནི་4800་ཙམ་མ་གཏོགས་ཡོང་ས་མ་རེད། ཨ་ནི་དེ་ལ་དཔག་པའི་གི་ད་ང་ཚོ་སློབ་གྲྭ་ག་ཚོད་དགོས་ཀྱི་རེད་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གིས་ད་ལྟ་ང་ཚོ་སློབ་གྲྭ་61། 62་ནས་བལ་ཡུལ་ནས་གཅིག་ཉུང་རུ་ཕྱིན་པ་རེད། 61་འགྲོ་གི་ཡོད་རེད། དེ་ག་འཛིན་སྐྱོང་བྱེད་ཀྱི་ཡོད་རེད། ད་ཕྲུ་གུ་གྲངས་ཀ་དཔེར་ན་བོད་ཕྲུག་ཁྱིམ་སྡེ་བཟོ་འདྲ་བོ་བྱས་ན་སྔས་མ་ནས་ལྡབ་ཕྱེད་ཀ་ཆགས་བསྡད་ཡོད་རེད། 1200་ཡོད་ན་600་ཙམ་ནས་ཆགས་བསྡད་ཡོད་རེད། རེད་བ། དེ་ནང་བཞིན་བྱས་ནས་ད་སམ་བྷོ་ཊ་སློབ་གྲྭ་ཚོ་མང་ཆེ་ཅིག་ང་ཚོ་གཞིས་ཆགས་ཡོད་ས་དང་ཁ་ཐོར་ཡོད་ས་ལ་བཙུགས་བཞག་པ་ད་གཏན་འཇགས་སློབ་གྲྭ་ཁ་ཤས་ཤིག་མ་གཏོགས་ཅིག་གིས་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་འཛིན་སྐྱོང་གི་འགྲོ་སོང་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དགེ་རྒན་གླ་ཆ་དང་དེ་ཅིག་ཉིན་རེ་ཉིན་རེ་གི་འགྲོ་སོང་བཏང་དགོས་ཡ་དེ་མང་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ད་ཁྱེད་རང་ཚོ་དེ་ལ་ཡ་ཅིག་སྲོང་བཙན་ནས་ཚུར་བཏང་ཤོག་དང་དེ་ནས་སྐུ་གསུམ་ཁྲི་ག་ཟེར་སྐུ་གསུམ་ཁྲི་རེད་བ། སྐུ་གསུམ་ཁྲི་ནས་ཚུར་བཏང་ཤོག་ཟེར་ཡ་དང་དེ་རང་བཙན་ཀེམ་ནས་ཚུར་བཏང་ཤོག་ཟེར་ཡ་དེ་ཚོ་ལ་དཀའ་ངལ་ཆེན་པོ་ཞེ་པོ་བཤད་བསྡད་ཀྱི་འདུག་ད་དེ་འདྲ་བྱས་པ་ཡིན་ན་ང་ཚོ་ཁག་པོ་ཞེ་པོ་ཆགས་ཀྱི་རེད། མི་རེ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 ་འདོད་པ་ནང་བཞིན་བྱས་ནས་ང་ཚོ་བཙུགས་ཐུབ་ཀྱི་མ་རེད། སློབ་གྲྭ་ཡིན་ནའི་རེད། ག་རེ་ཡིན་ནའི་རེད་བ། ཡང་མིན་ན་ཕྲུ་གུ་མང་བཟོས་དཀའ་ངལ་མེད་པ་བྱས། རོ་ཕྲུ་གུ་མང་པོ་ཡོད་ན་ང་ཚོ་སློབ་གྲྭ་སྒོ་རྒྱག་དགོས་པའི་གནས་སྟངས་ཁོ་རང་ཡོད་མ་རེད། སློབ་གྲྭ་ག་ཚོད་ཡོད་ནའི་བཞག་ཡ་རེད། ར་ད་ཕྲུ་གུ་མེད་པ་ཡིན་ན་སློབ་གྲྭ་རང་བཞིན་གྱིས་ག་ལེ་ག་ལེ་ཉུང་བཏང་དགོས་རེད་མ་གཏོགས་ཅིག་གིས་འདི་གི་འགྲོ་སོང་ཁོ་རང་ཨར་བསྟན་གྱི་མ་རེད། ཨ་ནི་ང་ཚོ་གི་རྒྱ་ཆེ་ས་ནས་ཤེས་ཡོན་ཚད་ལྡན་དང་ཤེས་ཡོན་སྤྲོད་མཁན་གྱི་མི་སྣ་དེ་གའི་དེ་ལས་མཐུན་རྐྱེན་ཏག་ཏག་སྦྱར་མ་ཐུབ་པ་བྱས། རེད་བ། ད་གང་ལྟར་ཕ་རི་སླེབས་པ་མེད་ཚུར་རི་སྐྱེལ་བ་མེད་ཟེར་ཡ་བཟོ་འདྲ་བོ་ཆགས་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད། དེ་ཡིན་དུས་ད་ང་ཚོ་ད་ལྟ་ནས་ཚོགས་ཆུང་བཙུགས་བཞག་ཡོད། བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་མཐོ་ཤོས་གཉིས་བསྡད་ལབ་པ་ཡིན། ཡང་ནང་བཞིན་བྱས་ནས་མ་སུ་རི་གི་མཐོ་ཤོས་གཉིས་བཞག་ཡོད། ཨ་ནི་སམ་བྷོ་ཊ་གི་འགན་འཛིན་དང་གཞོན་པ་གཉིས་བྱས། དེའི་སྒང་ལ་ཤེས་རིག་གི་དྲུང་ཆེ་དང་དྲུང་འཕར་གཉིས་བྱས་བྱས་མི་བརྒྱད་ཀྱི་ཚོགས་ཆུང་བཙུགས་ནས། ད་གང་མགྱོགས་མགྱོགས་ཅིག་ང་ཚོ་སློབ་གྲྭ་ཟླ་སྒྲིལ་ག་འདྲས་བྱེད་དགོས་ཀྱི་འདུག་སློབ་གྲྭ་ཟླ་སྒྲིལ་བྱས་པའི་བརྒྱུད་ནས་ཨ་ནི་སློབ་ཕྲུག་ཚོ་ལ་མཐུན་རྐྱེན་ཡག་རུ་ག་འདྲས་བཏང་དགོས་ཀྱི་འདུག་དགེ་རྒན་ཚོ་མཐུན་རྐྱེན་ཡག་རུ་ད་ག་འདྲས་བཏང་དགོས་ཀྱི་འདུག་ད་ལྟ་ང་ཚོ་དཀའ་ངལ་ཆེན་པོ་མང་པོ་ཡོད་རེད། སམ་བྷོ་ཊ་དང་བོད་ཕྲུག་ཁྱིམ་སྡེ་གཅིག་པོ་བསྡུར་བ་ཡིན་ན་བོད་ཕྲུག་ཁྱིམ་སྡེ་གླ་ཆ་དཔེ་དམའ་ཡོད་རེད། ཁོ་རང་དེ་བ་ཅིག་ལ་སློབ་སྤྱི་ལས་2024་མ་གཏོགས་ཡོད་མ་རེད། ད་བར་ལམ་དེ་ཟླ་བ་ཁ་ཤས་ཤིག་སྔོན་ལ་ཅིག་ཟླ་ཉིན་ནས་ཅིག་ཏོག་ཙམ་སྤར་བ་རེད་མ་གཏོགས་ཅིག་ར་དེ་ཡིན་ཙང་ང་ཚོ་ལྟ་དགོས་ཡ་མང་པོ་ཞེ་པོ་ཞིག་འདུག་ད་ལྟ་ཡིན་ནའི་ལྟ་དགོས་ཡ་མང་པོ་ཞིག་འདུག་ད་ཡིན་ནའི་དངུལ་ནི་གནམ་ནས་ཆར་པ་བབས་ཀྱི་ཡོད་མ་རེད། ཌོ་ལར་གནམ་ནས་ཆར་པ་བབས་ཀྱི་ཡོད་མ་རེད། ར་གསེར་ས་འོག་ནས་བརྐོ་ཡ་ནི་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ག་རེ་ཐུབ་ཐུབ་ཅིག་རག་བསྡད་ཀྱི་ཡོད་རེད། ད་ང་ཚོ་ལ་རོགས་པ་བྱེད་མཁན་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་གས་དེ་ང་ཚོ་བེད་སྤྱོད་ཚད་ལྡན་བཏང་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་རོགས་པ་བྱེད་མཁན་རག་གི་འདུག་ལབ་བྱས་ཨ་ནི་བག་མེད་ལོངས་སྤྱོད་བྱས་བཞག་པ་ཡིན་ན། ནང་པ་སངས་རྒྱས་པ་ཡིན་ལས་རྒྱུ་འབྲས་བརྩི་གི་ཡོད་ཟེར་ཡ་དེ་ད་ག་ཁ་ཙམ་ཞིག་རེད་བ། འོ་འདུག་སེ་ཕྱིན་རེད། དེ་ཡིན་དུས་ད་ད་ལྟ་སློབ་གྲྭའི་སྐོར་འདྲ་བོ་ཚོ་ཡིན་པ་ཡིན་ནའི་ཚང་མ་ལོག་བསམ་ཤེས་གནང་རོགས་གནང་། རེད་བ། ཨ་ནི་གནས་སྟངས་ཅིག་འགྱུར་བ་མེད་ན་མེད་ཐབས་འདྲ་བོ་ཕྱིན་པ་ཡིན་ད་དེ་མ་འགྲོ་རང་འགྲོ་རེད་མ་གཏོགས། གཞན་པ་དེ་ནས་ཚུར་བཏང་དགོས་ཀྱི་ཡོད་ན་ཡང་ང་ཚོ་མོ་ཊ་འདྲ་གྲ་སྒྲིག་བྱེད་དགོས་ཀྱི་འདུག་ག་འདྲ་བྱེད་དགོས་ད་ལྟ་འགྲོ་སོང་མང་ཉུང་ག་འདྲ་ཆགས་ཀྱི་འདུག་ཚང་མ་བསམ་བློ་བཏང་དགོས་ཡའི་གནས་སྟངས་ཡོད་རེད། འདི་ཚོ་ཕྲན་ཁ་དེ་ཆུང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 ་ནས་ཡར་འཁོན་བསྡད་པ་ཡིན་ན་ཨ་ནི་ང་ཚོ་རྒྱ་ཆེ་ས་ནས་ལས་དོན་སྒྲུབ་ཡ་ལ་ཁག་པོ་ཆགས་ཀྱི་རེད། འདི་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡ་ཡིན།